ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་ག་ཛེ་གུ་རུ་བཻ་ཌཱུརྱ་ཏྲ་ཝ་ར་ཛ་ཡ་ཏ་ཐཱ་ག་ཏཱ་ཡ་ཧ་ར་ཧ་ཏེ་སམ་ཡ་སམ་བུདྡྷཱ་ཡ་ཏ་ཡ་དྷ། ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ་བྷེ་ག་ཛེ་ར་ཛ་ཡ་ས་མུ་ག་ཏེ་སྭཱ་ཧཱ། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དྲ་གྲོགས་གཅིག་གིས་རླུང་ཟེར་ཡ་དེ་ག་འདྲས་ཅིག་རེད། འདི་ལ་ངོ་སྤྲོད་བྱེད་རོགས་ཅིག་གསུངས་ཤག་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ང་རང་ཚོ་སྤྱི་ཚོགས་སྤྱི་ཡོངས་ལ་དགོས་མཁོ་ཆེན་པོ་ཅིག་རེད། ལྷག་པར་དུ་ཨ་ནི་ཅིག་སྒོམ་ཉམས་ལེན་གནང་མཁན་དང་ནང་ཆོས་ཟེར་མཁན་ཚོ་ལ་ཧང་སང་གི་ཕན་ཐོགས་ཡོད་རེད། དེ་ཚོ་ཨ་ནི་ང་རང་ཚོ་དམངས་ཁྲོད་ཀྱི་ནང་ལོགས་ལ་འདི་ཧང་སང་ཡག་གི་ཕན་ཐོགས་ཆེན་པོ་འབྱུང་གི་རེད། དེ་སོང་ཙང་ཨ་ནི་དེ་རིང་ངས་འདི་ནས་མར་རླུང་གི་གནས་སྟངས་སྤྱི་ཡོངས་ཀྱི་དོན་གང་བསྡུས་བསྡུས་ཤིག་རྣམ་པ་ཚོ་ལ་ཞུ་གི་ཡིན། འདི་ནང་ལ་ཕལ་ཆེར་རླུང་གི་སྤྱི་སྡོམ་དེ་མ་ཚུད་པ་མེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། རླུང་། རླུང་ཟེར་བ་དེ་གང་ཡིན་ནམ་མར་ཞུ་ཡ་ཡིན། ཁྱོན་བསྡོམས་ནས་དོན་ཚན་ཨ་ནི་བདུན་ཡོད། ཨ་ནི་ག་རེ་ག་རེ་ཡོད་ཞུས་པ་ཡིན་ན། དང་པོ། ཁྱད་པར་གྱི་རྒྱུ། གཉིས་པ། ཨ་ནི་རླུང་གི་མཚན་ཉིད། གསུམ་པ། ལས། བཞི་པ། གནས། ལྔ་པ། རླུང་གི་རང་བཞིན། དྲུག་པ། རླུང་གི་སྐབས་ལ་སྨན་བཅོས་ཀྱི་ཨ་ནི་བསམ་བློ་ག་འདྲས་བཏང་བྱེད་དགོས་ཀྱི་ཡོད་མེད། བདུན་པ་དེ་ཨ་ནི་ང་རང་གི་ཨ་ནི་ཅིག་རྨོངས་འཆར་ཕྲན་ཙམ་ཞུ་འདོད་བྱུང་སོང་། ད་དང་པོ། ཁྱད་པར་གྱི་རྒྱུ་དེ་མ་རིག་པ་ཆགས་ཀྱི་ཡོད་རེད། འདི་ང་ཚོ་ཚང་མས་མཁྱེན་དགོས་ཡ་གཅིག་བྱས། མ་རིག་པ་དེ་ལ་བརྟེན་ནས་ཨ་ནི་དུག་གསུམ་སྐྱེ་གི་ཡོད་རེད། དུག་གསུམ་དེའི་ནང་ལོགས་ནས་ཨ་ནི་འདོད་ཆགས་ཟེར་ཡ་དེ་ལ་ཨ་ནི་རླུང་སྐྱེ་གི་ཡོད་རེད། རེད་པ། ད་དེ་འདྲ་བའི་ཨ་ནི་འདོད་ཆགས་དེ་ག་པར་ལ་གནས་ཡོད་རེད་ཞུས་པ་ཡིན་ན། འདོད་ཆགས་དེ་ཕོ་མོའི་གསང་བ་ལ་གནས་ནས་ཡོད་རེད། འདི་གནད་འགག་ཅིག་མཁྱེན་དགོས་ཀྱི་ཡོད་རེད། རེད་པ། ད་དང་པོ་རླུང་ཟེར་ཡག་ཁོ་རང་ག་འདྲས་ཅིག་རེད། རླུང་ཟེར་ཡག་ཁོ་རང་ཨ་ནི་མཚན་ཉིད་དྲུག་དང་ལྡན་པ་ཞིག་མཚན་ཉིད་རྩུབ་པ། ཡང་བ། གྲང་བ། ཕྲ་བ། སྲ་བ། གཡོ་བ། འདི་དྲུག་དེ་ཡང་དགོངས་ཀྱི་ཡོད་རེད། ད་འདི་ལ་མར་འགྲེལ་བཤད་ཕྲན་ཙམ་ཞུས་པ་ཡིན་ན། མཚན་ཉིད་རྩུབ་པ་དེ་རླུང་གི་རང་བཞིན་རྩུབ་པ། རླུང་ཁོ་རང་གི་ངོ་བོ་རྩུབ་པ། གང་ཞིག་ལ་རླུང་གི་ནད་ཅིག་མི་ལ་གང་ཟག་ཅིག་ལ་ཕོག་པ་ཡིན་ན། མི་ནམ་རྒྱུན་ཞི་དུལ་བ་དེ་ཡང་ཨ་ནི་སེམས་འདི་རྩུབ་པོ་ཆགས་འགྲོ་བ་རེད། འདི་ལ་རླུང་གི་མཚན་ཉིད་རྩུབ་པ་ཟེར་ཡ་དེ་གོ་དགོས། གཉིས་པ། ཡང་བ་ཟེར་ཡ་དེ་རླུང་གི་རང་བཞིན་ཁོ་རང་ཤིན་ཏུ་ཡང་བ་ཡིན་པ་ཞིག་དང་། རླུང་གི་ནད་ཕོག་པའི་གང་ཟག་ཅིག་ལ་ཨ་ནི་མི་དེ་གི་བསམ་བློ་བརྟན་པོ། ནམ་རྒྱུན་རང་ཚུགས་བརྟན་པོ་བརྗོད་པ་ཡིན་ན་ཡང་ཁོ་ཡང་པོ་ཞེ་པོ་ཆགས་ཡོང་། འགྱུར་ཆོག་ཆོག་ཆགས་བསྡད་ཀྱི་ཡོད་རེད། གཟུགས་པོ་དེ་ཡང་ཡང་པོ་ཆགས་ཡོང་གི་རེད། སེམས་དེ་ཡང་པོ་ཆགས་པ། འོ་དེ་འདྲའི་གཅིག་ལ་གོ་དགོས་ཀྱི་ཡོད་རེད། ཨ་ནི་གྲང་བ་ཟེར་ཡ་དེ་རླུང་ཁོ་རང་གི་རང་བཞིན་གྲང་བ་ཡིན་པ་གང་ཞིག་ལ་རླུང་གི་ནད་ཅིག་ཕོག་པ་ཡིན་ན། ཨ་ནི་ལྷགས་པ་ཕྲན་བུ་ཞིག་བརྒྱབ་པ་ཡིན་ན་ལམ་སང་འཁྱག་ཆོག་ཆོག་འདི་ལ་གྲང་བ་ཟེར་དགོས་ཀྱི་ཡོད་རེད། དེ་ནས་ཕྲ་བ་ཟེར་ཡ་དེ་རླུང་གི་རང་བཞིན་ངོས་འཛིན་རྒྱུ་ཟེར་བ་རེད། མཐོང་རྒྱུ་མེད་པ་ཟེར་གོ་དགོས་པ་རེད། རླུང་གི་རང་བཞིན་དེ་རིག་རྒྱུ་མེད་པ་ཅིག་ལ་ངོས་འཛིན་བྱེད་པའི་ཐོག་ནས། ཨ་ནི་གལ་སྲིད་རླུང་གི་ནད་ཕོག་པ་ཡིན་པ་ཡིན་ན་ངོས་འཛིན་བྱེད་ཐུབ་ཡ། ད་ཕྱི་ལུགས་ཀྱི་སྨན་པ་དང་ཅིག་མི་མང་པོ་ཅིག་གིས་ན་ཚ་འདི་རླུང་གི་ན་ཚ་རེད་ད་ཟེར་ཡ་དེ་ནད་ཕོག་སའི་ཡུལ་དེ་ལ་ངོས་འཛིན་བྱེད་ཐུབ་ཡ་དེ་ཁག་པོ་ཅིག་ལ་གོ་བ་རེད། དཔེར་ན་དེང་དུས་རླུང་གི་ན་ཚ་མང་པོ་ཅིག་ལ་ཕྱི་ལུགས་སྨན་པས་ངོས་འཛིན་ཐུབ་ཀྱི་མི་འདུག་འོ་དཔེ་དེ་རང་ཆགས་བསྡད་ཀྱི་ཡོད་རེད། སྲ་བ་ཟེར་ཡ་དེ། སྲ་བ་ཟེར་ཡ་དེ་རླུང་དེ། སྤྱིར་རླུང་ཁོ་རང་གི་ནུས་པ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དཔེར་ན་ཨ་ནི་ཅིག་རླུང་དྲག་པོ་བརྒྱབ་ཡིན་ན་ཁང་པ་དང་ལྕགས་ཤོག་དང་ཚང་མ་བཀོག་བཞག་ན་འོ་འདི་ནང་བཞིན་གྱི་ནུས་པ་ཞེ་པོ་ཅིག་ཡོད། ཡིན་ནའི་དེ་འདྲ་བའི་རླུང་གི་ནུས་པ་དེ་ང་ཚོའི་གཟུགས་པོའི་ནང་ལོགས་ལ་རླུང་གི་ནུས་པ་དེ་འཕོ་འགྱུར་ཤུགས་ཆེན་པོ་བྱུང་སོང་ན། རླུང་ནད་ཅིག་ཕོག་སོང་ན་ཨ་ནི་གཉེན་པོའི་ཁ་ནས་ལྕི་བ། སྨན་བཅོས་བྱེད་པའི་སྐབས་ལ་སྨན་བཅོས་དེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཡོད་ཟེར། འོ་དེ་གསུང་གི་ཡོད། ད་དེ་ནས་མར་ཨ་ནི་རླུང་གི་མཚན་ཉིད་དྲུག་དང་ལྡན་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་རྩུབ་པ། ཨ་ནི་གྲང་བ་ཟེར་ཡ་དེ་ད་ད་ལྟ་དུས་ཚོད་འདི་རེད། སྟོན་མཇུག་དང་དགུན་སྟོད་ཀྱི་དུས་ཚོད་འདི་ལ་རྣམ་པ་ཚོ་ཞོགས་ཀས་དང་དགོང་དག་མཚན་ཆུ་ཚོད་6་པ་7་པའི་རླུང་འདི་ལ་གཟིགས་དང་། འོ་རླུང་འདི་རྩུབ་པོ། ངར་པོ། གྲང་མོ། པགས་པ་ཚང་མ་བཀོག་ཡོང་དོ། འོ་འདི་རེད། ད་རླུང་ཟེར་ཡག་གི་མཚན་ཉིད་འདི་གཅིག་རྩུབ་པ་དང་ཡང་བ། རྩུབ་པ་དང་གྲང་བ་ཟེར་ཡག་འདི། མཁྱེན་པ་གནང་དགོས་རེད་བ། ཨེ་ནི་ངར་པོ་ཞེ་པོ་ཡོད་རེད། འོ་འདི་ཚོ་མཁྱེན་པ་གནང་དགོས་པ་རེད་བ། ད་རླུང་གི་མཚན་ཉིད་དེ་འདི་བྱས། ཞར་བྱུང་དུ་རླུང་གི་ལྡང་ཚད། རླུང་གི་ལྡང་ཚད་ཟེར་ཡ་དེ་ག་འདྲས་ཅིག་དགོས་ཟེར་ན། ད་དེང་སང་ཡིན་ན་ཕྱི་ལུགས་ཀྱི་ཨེ་ནི་གཟུགས་པོའི་ནང་ལ་ཁྲག་བརྟག་དཔྱད་བྱས་ནས་ཁྲག་ནང་ལོགས་ལ་ཞག་རྩི་འདི་ག་ཚོད་དགོས་རེད། འདི་ག་ཚོད་དགོས་མ་རེད་ཟེར་ཡ་ཤེས་འདུག་འོ་འདི་གོ་བར། ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ནས་ཨེ་ནི་ཤིན་ཏུ་ཕྲ་བ་མངོན་རྒྱུ་མེད་པའི་རླུང་ལ་ཡིན་ནའི་ཨེ་ནི་ལྡང་ཚད་ག་འདྲས་ཅིག་དགོས་ཀྱི་ཡོད་མེད་གཏན་འབེབས་གནང་ཚར། དུས་རབས་བདུན་པ་བརྒྱད་པའི་ནང་ལོགས་ལ། དེ་འདྲ་སོང་ཙང་ད་ང་ཚོ་གི་མཁས་པ་གོང་མ་ཚོ་གི་རྣམ་དཔྱོད་ག་འདྲས་རེད་དང་འགྲན་ཟླ་བྲལ་བ་ཡིན་མིན་དེ་ནས་མཁྱེན་དགོས་རེད། ད་རླུང་གི་ལྡང་ཚད་དེ་ལྒང་བུ་གང་གསུངས་པ་རེད། ལྒང་བུ་གང་ཟེར་ན་ང་རང་ཚོ་གཅིན་པ་བསགས་ས་གི་ལྒང་བུ་དེ་གང་ཡིན་གསུངས་པ་རེད། ད་རླུང་གི་ལྡང་ཚད་ལྒང་བུ་དེ་ལས་མང་བ་འགྲོ་ན་རླུང་གི་ན་ཚ་ཆགས་འཕེལ་བ་རེད། ཨེ་ནི་ཉུང་རུ་འགྲོ་ན་ཟད་པ་རེད། འོ་འདི་གཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་གསུམ་པ་དེ་ཨེ་ནི་རླུང་གི་ལས། རླུང་སྤྱིའི་ལས་དེ། རླུང་སྤྱིའི་ལས་དེ་ག་རེ་ཆགས་ཡོད་རེད་ཞུས་ན། རླུང་གིས་དབུགས་འབྱིན་རྔུབ་བྱེད་ཀྱི་རེད། དབུགས་འབྱིན་པ་དང་དབུགས་རྔུབ་པ། ཨེ་ནི་ཅིག་ང་ཚོ་གོམ་པ་བརྒྱབ་ནས་འགྲོ་ཡག་དེ་རླུང་གི་ལས་ཀ་བྱེད་ཀྱི་ཡོད་རེད། ཨེ་ནི་ཅིག་ལས་ཀ་ལ་ཤུགས་རྒྱག་ཡག་སེམས་པ་གིས་ཅིག་འབད་བརྩོན་བྱེད་ཡག་གཟུགས་པོས་ཤུགས་རྒྱག་ཡག་ཆབ་ཆེན་བཏང་དུས་ཤུགས་རྒྱག་ཡག་ག་རེ་ཡིན་ནའི་ཤུགས་རྒྱག་ཡག་བཙིར་ཡག་བཀན་ཡག་དེ་ཚོ་ཚང་མ་རླུང་གི་ལས་བྱེད་ཀྱི་ཡོད་རེད། ཨེ་ནི་ཅིག་དབང་པོ། སྒོ་ལྔའི་དབང་པོ་ལྔ་གིས་ཨེ་ནི་ཅིག་མིག་མཐོང་ཡག་ཨམ་ཅོག་ཉན་ཡག་བྲོ་བ་མྱོང་ཡག་དྲི་མ་སྣོམ་ཡག་ཨེ་ནི་ཅིག་རེག་བྱ་འཛིན་ཡག་ཚང་མ་ཨེ་ནི་རླུང་གི་ལས་བྱེད་ཀྱི་ཡོད་རེད། ཨེ་ནི་ད་ག་ནང་བཞིན་ཨེ་ནི་ལུས་བརྗེས་འཛིན་པར་བྱེད། ཨེ་ནི་ཅིག་ང་ཚོ་སྐྱེ་བ་གཅིག་ནས་གཅིག་འཕོས་ནས་གཅིག་གིས་གཅིག་འཛིན་དགོས་ཡོད་ར། དེ་ཡང་ཨེ་ནི་ཤིན་ཏུ་ཕྲ་བའི་རླུང་དང་འབྲེལ་བ་ཆགས་ཡོད་རེད། གལ་སྲིད་རླུང་གི་རང་བཞིན་རྣམ་ཤེས་ཕྲ་མོ་ཕར་དུ་འགུལ་སྐྱོད་བྱེད་ཡག་དེ་མེད་པ་ཡིན་ན། ཨེ་ནི་རྣམ་ཤེས་དེ་ང་ཚོའི་ཕོ་མོ་གཉིས་ཀྱི་མངལ་འཇུག་པའི་ལུས་འབྲེལ་བྱེད་པའི་སྐབས་ལ་འཛུལ་མ་ཐུབ་པ་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཡང་ལུས་བརྗེས་འཛིན་པར་བྱེད་ཟེར་དེ་འདི་འདྲའི་ཅིག་ལ་གོ་དགོས་ཡོད་རེད། རེད་པ། འོ་དེ་གཅིག་རེད། ཨེ་ནི་ད་འོ་ན་ཆུ་ཚོད་གཅིག་གི་ནང་ལོགས་ལ་ཨེ་ནི་ང་ཚོའི་མི་གཅིག་གིས་དབུགས་དེ་ཐེངས་མ་ག་ཚོད་བཏང་གི་ཡོད་རེད་པས། དེ་ཡང་རླུང་གི་ལས་ཀ་རེད། ག་ཚོད་བཏང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨེ་ནི་ཆུ་ཚོད་གཅིག་ལ་དབུགས་ཨེ་ནི་900་བཏང་གི་ཡོད་རེད། རེད་པ། ཆུ་ཚོད་གཅིག་ལ་དབུགས་བཏང་ཡག་དེ་900་ཡར་མར་བཏང་གི་ཡོད་རེད། ད་ཉིན་ཞག་གཅིག་ལ་ཆུ་ཚོད་21་ལ་ཨེ་ནི་དབུགས་ག་ཚོད་བཏང་གི་ཡོད་རེད་ལབ་ཡིན་ན། ཨེ་ནི་21600་བཏང་གི་ཡོད་རེད། རེད་པ། 21600་དེ་ལ་ཨེ་ནི་དེ་ནས་དང་དེ་ནས་རེས་མོས་བྱས་ནས་བཏང་གི་ཡོད་རེད། དེ་ཚོ་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ནས་21600་དེའི་ནང་ལོགས་ལ་ཡེ་ཤེས་ཀྱི་རླུང་ངམ་སྲོག་གི་རླུང་འདི་ག་ཚོད་འགྲོ་གི་ཡོད་རེད། ཨེ་ནི་ཡེ་ཤེས་ཀྱི་རླུང་ངམ་སྲོག་གི་རླུང་འདི་675་འགྲོ་གི་ཡོད་རེད། ད་ང་ཚོ་གི་ནམ་རྒྱུན་དུ་ཨེ་ནི་ཅིག་སྒོམ་རྒྱབ་བསྙེན་པ་སྐྱེལ་བྱེད་ཡག་དེ་ཚོ་གཏུམ་མོ་ཞུ་བྱེད་ཡག་དུས་ད་ནི་ག་ཟེར་ན་རླུང་འདི་འདི་ག་ཚོད་ཅིག་ཟིན་ཐུབ་ཀྱི་ཡོད་རེད། རླུང་འདི་ཟིན་སོང་ན་སྲོག་གི་རླུང་འདི་ག་ཚོད་ཀྱི་ཉུང་ང་ཅིག་བེད་སྤྱོད་བྱས་པ་ཡིན་ནའི་དེ་ཙམ་གྱིས་མི་འདི་ཚེ་རིང་བ་གནས་ཀྱི་ཡོད་རེད། ལྷག་པར་དུ་ཡེ་ཤེས་ཀྱི་རླུང་དང་སྲོག་གི་རླུང་གཏུམ་མོའི་སྐབས་ལ་རླུང་འདི་ཅིག་ཟིན་སོང་ན་རྣམ་ཤེས་འཆར་གྱི་ཡོད་རེད། སངས་རྒྱས་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རེད་པ། ད་བཞི་པ་དེ་ག་རེ་ཆགས་ཡོད་རེད་ལབ་ཡིན་ན། རླུང་སྤྱིའི་གནད། རེད་པ། རླུང་སྤྱིའི་གནད་དེ་ད་ད་ཅིང་གོང་ལ་འདོད་ཆགས་དེ་ལས་རླུང་སྐྱེ་གི་རེད་ཞུས་སོང་ཨ། ད་རླུང་སྤྱིའི་གནད་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། རྩ་གཅིག་ཐུར་དུ་ཟུག་པའི་གསང་བར་གནས། འདོད་ཆགས་ཕོ་མོའི་གསང་བར་གནས་པ་སྟེ། དེ་ལས་རླུང་གི་སྨད་ན་གནས་པ་ཡིན། འདི་གསུངས་པ་རེད། སྤྱིར་ང་ཚོ་འདོད་ཆགས་ཅིག་འདི་འདྲའི་ལ་ཆགས་སྡང་ཡོང་གི་ཡོད་རེད། དངོས་པོ་ལ་ཆགས་སྡང་ཡོང་གི་ཡོད་རེད་དེ། འདི་འདོད་ཆགས་གནས་སྐབས་ཀྱི་འདོད་ཆགས་རེད། ད་དངོས་གནས་ཀྱི་འདོད་ཆགས་འདི་ག་རེ་རེད་ཟེར་ན། ང་ཚོ་ད་ང་ཚོ་ལ་ཅིག་སྤྱི་ཚོགས་ཁོ་རང་ལ་ད་དཀའ་ངལ་བཟོ་ཡ་ཟེར་ནའི་རེད། རྙོག་དྲ་ལངས་ཡ་ཟེར་ནའི་རེད། ཚང་མ་ཨ་ནི་འདོད་ཆགས་འདི་དང་ཨ་ནི་དངུལ་འདི་རེད། དེ་འདྲ་སོང་ཙང་ད་ཕོ་མོའི་གསང་བ་ལ་གནས་པའི་འདོད་ཆགས་ཀྱི་རྩ་འདི་ལ་བརྟེན་ནས་ཨ་ནི་ང་ཚོ་ལ་འདོད་ཆགས་སྐྱེ་གི་ཡོད་རེད། དེ་འདྲ་བའི་འདོད་ཆགས་རླུང་དེ་ཡང་ཨ་ནི་རྩ་དེ་ལ་སྐྱེས་ནས་ཡོང་གི་ཡོད་རེད། དེ་ལས་རླུང་སྐྱེ། ཨ་ནི་དེ་ཡང་རླུང་གི་གནས་འདི་རླུང་སྤྱིའི་གནས་འདི་ཨ་ནི་ལུས་ཀྱི་སྨད་ལ་རེད། སྨད་ལ་ཡིན་པའི་རྒྱུ་མཚན་འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་རླུང་འདི་ཤིན་ཏུ་ཡང་བ་རེད། ཡང་བ་སོང་ཙང་ཁོ་འདི་ནས་ཡང་བྱས་ནས་ཁོས་ང་ཚོ་ཚང་མ་ལ་ཡང་བཀོལ་སྤྱོད་བྱེད་ཀྱི་ཡོད་རེད། རླུང་འདི་ཀླད་པར་གནས་ཡོད་པ་ཡིན་ན་ཨ་ནི་ཁོ་མར་བབས་མ་ཐུབ་བྱས་དཀའ་ངལ་ཞེ་པོ་འཕྲད་ཡོང་གི་རེད། འདི་གནད་འགག་ཅིག་མཁྱེན་དགོས་རེད་པ། དེ་ཚོ་བོད་ཀྱི་མཁས་པ་གོང་མ་ཚོ་གིས་བསམ་གྱིས་མི་ཁྱབ་པའི་ཨ་ནི་དཔྱད་པ་གནང་པའི་འདི་ཅིག་རེད་ད། བྱས་རྗེས་ཅིག་རེད། རེད་པ། འོ་འདི་ཅིག་ཆགས་བསྡད་ཡོད་རེད། ད་འོ་ན་ཨ་ནི་རླུང་ལ་དབྱེ་བ་ག་ཚོད་ཡོད་རེད་པས། རླུང་ལ་དབྱེ་ན་རྩ་བའི་རླུང་ལྔ། ཡན་ལག་གི་རླུང་ལྔ་ཟེར་བ་རེད། རྩ་བའི་རླུང་ལྔ་དེ་ག་རེ། སྲོག་འཛིན། གྱེན་རྒྱུ། ཁྱབ་བྱེད། མེ་མཉམ། ཐུར་སེལ། འདི་ལྔ་རེད། ད་འདི་ལྔ་སོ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 ་གི་ལས་ཀ་བྱེད་སྟངས་མི་འདྲ་མི་འདྲ་མི་འདྲ་ཡོད་རེད། སོ་སོ་སོའི་ནང་གནས་ལ་རྩ་འཁོར་རེད་པ། ད་རྩ་བའི་རླུང་ལྔ་དེ་ཆོས་སྲོག་འཛིན་ཀླད་པར་གནས། གྱེན་རྒྱུ་མགྲིན་པ་ལ་གནས། ཁྱབ་བྱེད་སྙིང་ལ་གནས། མེ་མཉམ་ལྟེ་བ་ལ་གནས། ཨ་ནི། མཉམ། ཐུར་སེལ་མཚན་མ་ལ་གནས། གསང་གནས་ལ་གནས། འོ་འདི་ཆགས་བསྡད་ཡོད་རེད། ད་འོ་ན་ཡན་ལག་གི་རླུང་ལྔ་འདི་ག་རེ། ཡན་ལག་གི་རླུང་ལྔ་དེ་སྤྱིར་བཏང་གི་ནམ་རྒྱུན་དུ་སྨན་གཞུང་འདི་ཚོའི་ནང་ལ་ཞེ་པོ་ཞེ་པོ་ཅིག་གསལ་གྱི་མ་རེད། འདི་ཚོ་ཨ་ནི་ཅིག་རྩ་རླུང་ཐིག་ལེ་དང་ཨ་ནི་དོན་སྐོར་དང་དེ་ཚོའི་ནང་ལ་གསལ་ཡོང་གི་རེད། འདི་གནད་འགག་ཅིག་ཆགས་ཀྱི་ཡོད། ཡན་ལག་གི་རླུང་ལྔ་འདི་ཀླུའི་རླུང་། རུས་སྦལ་གྱི་རླུང་། རྩངས་པའི་རླུང་། ལྷ་སྦྱིན་གྱི་རླུང་། ནོར་ལྷ་རྒྱལ་གྱི་རླུང་། རླུང་འདི་དག་ལྔ་གཙོ་བོ་ཀླད་པ་རང་ལ་གནས་ཀྱི་ཡོད། ཀླད་པ་ལ་གནས་ནས་དེང་དུས་ཕྱི་ལུགས་ཀྱི་ཨ་ནི་ཅིག་ཀླད་པ་གི་ཅིག་བྱེད་སྟངས་མི་འདྲ་མི་འདྲ་ཡོང་གི་འདུག་ཟེར་གྱི་འདུག་འདི་ཚང་མ་རླུང་འདི་ལྔ་གིས་བྱེད་ཀྱི་ཡོད་རེད། ཡན་ལག་རླུང་ལྔ་དེ་གིས། རྩ་བའི་རླུང་ལྔ་གིས་རམ་འདེགས་བྱས་པའི་ཐོག་ནས་ཨ་ནི་ཡན་ལག་གི་རླུང་ལྔ་འདི་གིས་འདི་ཚང་མ་བྱེད་བསྡད་ཀྱི་ཡོད་རེད། འདི་གཅིག་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ད་འོ་ན་རླུང་གི་མེ་གི་རང་བཞིན་འདི་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། རླུང་གི་མེ་གི་ལྔ་པ་དེ་རླུང་གི་མེའི་རང་བཞིན་འདི་ག་འདྲས་ཅིག་ཡོད་རེད་ཞུས་པ་ཡིན་ན། རླུང་གིས་བསྐྱེད་པའི་མེ་རྣམས་ནི། དབྱིབས་སྒུར། ཤ་སྐེམ། མདོག་སྔོ། དམར་བ་མང་། གྲང་ལ་མི་བཟོད། འགྲོ་ཚེ་སྒྲ་དང་བཅས། ནོར་ཆུང་། ཚེ་ཐུང་། གཉིད་སྲབ། ལུས་བོངས་ཆུང་། གླུ་དང་དགོད་དང་འཐབ་མོ་མདའ་ལ་དགའ། མངར་སྐྱུར་ཁ་ཟས་རོ་ལ་སྲེད་པ་ཡིན། ད་སྤྱི་ཙམ་གྱི་མི་ལ་རླུང་གི་རང་བཞིན་གྱི་མེའི་ཁྱད་ཆོས་དེ་ག་འདྲས་ཡོད་རེད་ཞུས་པ་ཡིན་ན། ཚང་མ་ཡིན་པས་ཁྱབ་པ་སྲིད་པ་མ་རེད། སྤྱི་ཙམ། ཨ་ནི་རླུང་གི་མེ་ལ་ཅིག་དབྱིབས་དེ་ཚོ་མེའི་གཟུགས་པོ་དེ་ཚོའི་ཅིག་ཏོག་ཙམ་སྒུར་སྒུར། ཨ་ནི་ཤ་སྐམ་པོ། མདོག་ཏོག་ཙམ་ཅིག་སྔོ་མྱང་ཡག་ཨ་ནི་སྐད་ཆ་མང་པོ་བཤད་བསྡད་མཁན། ཨ་ནི་ཅིག་འཁྱག་ཆོག་ཆོག་སྡུག་བསྔལ་བཟོད་མི་ཐུབ་མཁན། ཨ་ནི་འགྲོ་དུས་ཙ་ནས་ཅིག་རྐང་པ་དེ་ཚོ་ཁྲོ་ཤོ་ཁྲོ་ཤོ་བྲུས་འགྲོ་མཁན། ཨ་ནི་ཅིག་དཔལ་འབྱོར་གྱི་ཆ་ནས་ཡིན་ནའི་རྒྱབ་རྟེན་ཞན་པོ། ཨ་ནི་གཉིད་དེ་ཚོའི་ཅིག་སྲབ་སྲབ། ཨ་ནི་ལུས་ཕུང་དེ་འདྲའི་སྟོབས་ཆུང་ཆུང་། ཨ་ནི་གླུ་དང་ཅིག་དེ་འདྲའི་གི་རིགས་ལ་དགའ་པོ། ཨ་ནི་རྩེད་མོ་རྩེ་ཡག་དང་དེ་འདྲའི་མདའ་དང་དེ་འདྲའི་ལ་དགའ་པོ། ཨ་ནི་ཟས་ཐོག་ནས་རོ་མངར་བ་རོ་སྐྱུར་བ་རོ་ཚ་བ་ལ་དགའ་པོ་ཡོང་གི་རེད་དེ་བཤད་པ་རེད། ད་རླུང་ནད་ཀྱི་སྐབས་ལ་ཨ་ནི་རླུང་ནད་ཅིག་གིས་ཟིན་པ་ཡིན་ན་དེ་ལ་སྨན་བཅོས་ཀྱི་ཐོག་ནས་ཨ་ནི་དོ་སྣང་ག་རེ་བྱེད་དགོས་རེད། ད་འདི་གནད་འགག་ཆེ་ཤོས་རེད། དེ་ལ་ཨ་ནི་རླུང་ནི་ཚ་གྲང་གཉིས་ཀའི་ཁྱབ་བྱེད་དེ། ཉི་མར་བསྡད་ན་སྲེག་པའི་གྲོགས་བྱེད་ལ། ཟླ་བར་བསྡད་ན་བསིལ་བའི་གྲོགས་བྱེད་ལ། སྟོད་སྨད་ཕྱི་ནང་མ་ལུས་ཁྱབ་པར་རྒྱུ། ཚ་གྲང་གཉིས་ཀ་འཁྲུག་ཅིང་སློང་བར་བྱེད། དེ་བས་རླུང་ནི་ནད་ཀུན་མ་ལུས་རྒྱུ། ད་ག་ནང་བཞིན་དེ་ཕྱིར་རླུང་གི་ནད་ལ་བྱ་ར་འགྲིམ་འདི་གསུངས་ཡོད་རེད། ད་རླུང་ཟེར་ཡག་གི་ན་ཚ་འདི་ཨ་ནི་ཅིག་ཚ་གྲང་གཉིས་ཀ་ལ་ང་རང་ཚོ་མ་སོང་ནས་སྤྱི་ཚོགས་ནང་ལ་མི་དཀྲུག་བསྡད་མཁན་ཞིག་འདུག་དེ་ཚོ་ནང་བཞིན་རེད་ཟེར་བ་རེད། གཟུགས་པོ་སྟོད་སྨད་ཆ་ཚང་དཀྲུག་པ་མ་ཚད་ཚ་གྲང་གཉིས་བར་དུ་དཀྲུག་གི་རེད། ཉི་མ་ལ་བསྡད་ན་ཁོ་གི་ཉི་མའི་ཕྱོགས་བྱེད་ཀྱི་རེད། དཔེར་ན་ང་ཚོ་མེ་ཅིག་ཕུ་གི་ཡོད་ན་མེ་ཅིག་སྤར་དགོས་ཡོད་ན་དེ་ལ་ཕུ་ཆུང་ཆུང་བརྒྱབ་ན་འབར་གྱི་འདུག་འོ་འདི་དཔེ་བཤད་དགོས་ཡོད་རེད། གྲོགས་བྱེད་ཅིག་ཟླ་བར་བསྡད་ན་བསིལ་བའི་གྲོགས་བྱེད། ཡང་ཅིག་ང་ཚོ་མེ་ཅིག་བསད་དགོས་ན་འདི་ལ་ཕུ་ཤུགས་ཆེ་ཙམ་བརྒྱབ་ན་མེ་དེ་ཤི་འགྲོ་གི་འདུག་རེད་པ། ཨོང་ཀི་དེ་ཚོ་ཕུ་བརྒྱབ་ནས་བསད་ཀྱི་ཡོད། འོ་འདི་གྲོགས་བྱེད་ཀྱི་རེད། ཡང་གྲང་ཤིའི་སྐབས་ལ་ན་ཚ་གྲང་ཤིའི་ན་ཚ་ཅིག་ཡོད་པ་ཡིན་ན་ཡང་རླུང་དེ་ཁོ་གྲང་ཤིའི་གྲོགས་བྱས་ནས་གྲང་ཤིའི་ན་ཚ་སྡུག་རུ་འགྲོ་གི་རེད། སྟོད་སྨད་ཕྱི་ནང་མ་ལུས་ལུས་ཀྱི་སྟོད་སྨད་ཕྱི་ནང་ནང་ཁྲོལ་ཀུན་ལ་རླུང་དེ་ཁྱབ་བསྡད་ཡོད་རེད། ཨ་ནི་ཚ་གྲང་གཉིས་ཀ་ཁོས་དཀྲུག་གི་རེད། རེད་པ། དཀྲུག་གི་རེད། དེ་བས་རླུང་ནི་ནད་ཀུན་དེ་འདྲ་སོང་ཙང་རླུང་ཟེར་ཡ་དེ་ནད་ཀུན་གྱི་རྒྱུ་རེད་གསུངས་ཡོད་རེད། ནད་ཀུན་གྱི་རྒྱུ་ཡིན་པ་གང་ཞིག་ལ་དེ་ཕྱིར་རླུང་གི་ནད་ལ་བྱ་ར་འགྲིམ་གསུངས་བསྡད་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་བདུན་པ་འདི་ང་གིས་ཕྲན་ཙམ་གྱི་བསམ་ཚུལ་ཅིག་ཞུས་པ་ཡིན་ན། ད་ང་ཚོ་ནམ་རྒྱུན་རླུང་ཟེར་དུས་ཙ་ནས་མི་ཚང་མས་ཅིག་ནམ་ཚང་ང་ཚོའི་སེམས་ལ་ཕོག་ཐུག་ཡོང་ཡག་གི་ཨེ་ཅིག་བྱུང་རྐྱེན་འདི་འདྲའི་ཅིག་ལ་རླུང་ཞེས་བསམ་བློ་བཏང་བསྡད་ཀྱི་ཡོད་རེད། འདི་རླུང་གི་ཆ་ཤས་ཅིག་རེད། རླུང་གི་བྱེ་བྲག་ཅིག་རེད། རླུང་གི་བྱེ་བྲག་ཅིག་ག་རེ་ཆགས་སོང་ནས་ཟེར་ན། ང་ཚོའི་གཟུགས་པོའི་ནང་ལོགས་ལ་འགུལ་སྐྱོད་རྒྱག་ཡག་ད་ལྟ་ངས་འདུག་འགུལ་སྐྱོད་རྒྱག་ཡག་དེ་ཚོ་ཚང་མ་ང་ཚོའི་སེམས་ཁམས་དང་འབྲེལ་བ་ཡོད་མ་རེད། ང་ཚོ་རླུང་ལངས་ཡག་དེ་འདྲ་ཡོད་མ་རེད། རེད་པ། བཙོག་པ་བཏང་ཡག་དང་ཅིག་ཟུག་རྒྱག་ཡག་དང་དེ་ཚོ་ཚང་མ་ཨེ་རླུང་གི་བྱེད་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་རླུང་དེ་ལ་ཐད་ཀར་སེམས་ཚོར་དང་འབྲེལ་བ་ཡོད་པའི་བདེ་སྡུག་འབྲེལ་བ་ཡོད་པའི་རླུང་གི་ལས་ཀ་བྱེད་མཁན་གཅིག་དང་། བདེ་སྡུག་དང་འབྲེལ་བ་མེད་པ་བརྐྱང་བསྐུམ་ཁོ་རང་གི་འབྲེལ་བ་ཡོད་པའི་རླུང་གི་ལས་ཀ་བྱེད་མཁན་གཅིག་ཡོད་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཡག་པོ་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ད་འདི་ཨ་ནི་གུས་པས་དེ་ནས་མ་ རགས་བསྡུས་ཙམ་ཞིག་ཞུས་པ་ཡིན། ཨ་ནི་རྒྱས་པ་ཞུས་པ་ནི་ཞུས་ཚར་ཡག་ཁོ་རང་ཡོད་མ་རེད། རེད་བ། རླུང་ཟེར་དེ་སྐོར་ལ་ད་འདི་རྣམ་པ་ཚོས་གང་ཐུབ་ཐུབ་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རྣམ་པ་ཚོས་འདི་ལ་དཔྱད་པ་ཅིག་གནང་དང་། གུས་པས་ཞུས་པ་དེ་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་འདུག་མི་འདུག་ཨ་ནི་རྣམ་པ་ཚོ་འདིའི་བར་ལ་མཆན་སྐྱོན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།